ཨོ་དེ་ཅིག་བཞེས་བྱས། ད་རྒྱག་ས་དེ་ག་པར་རྒྱག་པ་རེད་ཟེར་ན་ཕྱོགས་ཆོས་ཅན་དགུ་ཡི་ནང་ནས་ཨ་ནི་ག་རེ་ཟེར་དགོས་ཡིན་ན། འགལ་རྟགས་གཉིས་བྱས། ཐུན་མོང་མ་ཡིན་པའི་ཐུན་མོང་བའི་གཏན་ཚིགས་བཞི་བྱས། ཐུན་མོང་མ་ཡིན་པ་གཅིག་བྱས། ཡང་དག་གཉིས་བྱས། ཨོ་དེ་ཅིག་བྱས་ནས་ལེ་ཚན་ལེ་ཚན་བསྡུས་བྱས་ནས་དེ་ཚོ་རྒྱག་གི་ཡིན་པ་རེད་དོ། དང་པོ་དེ་རྒྱག་ཡ་དེ་ག་རེ་ཟེར་ན་འགལ་རྟགས་གཉིས་པོ་དེ། ཨ་ནི་ག་རེ་ཟེར་དགོས་ན་གོང་ལ་བཤད་ཡས་ཀྱི་ཕྱོགས་ཆོས། ཕྱོགས་ཆོས་དེ་རྒོལ་ཕྱི་རྒོལ་གཉིས་ཀ་ལ་མ་གྲུབ་ན་ཕྱོགས་ཆོས་མ་གྲུབ་པ་དེ་དང་། ཕྱོགས་ཆོས་ཅན་དགུ་ཡི་ནང་ནས་ཨ་ནི་འགལ་རྟགས་གཉིས་པོ་དེ་རྗེས་སུ་འགྲོ་ལྡོག་གི་ཁྱབ་པ། རྒོལ་ཕྱི་རྒོལ་གཉིས་ཀ་ལ་མ་གྲུབ་ན་ཁྱབ་པ་མ་གྲུབ་པའི་ཁྱབ་པ། ཨ་ཏོ་ཟེར་ནས་དཔེ་དོན་གཅིག་རྒྱག་གཉིས་པ་དེ་རྒོལ་ཕྱི་རྒོལ་གང་རུང་ལ་མ་གྲུབ་ན་ཕྱོགས་ཆོས་མ་གྲུབ་པའི་ཁྱབ་པ་དེ་དང་། མ་ངེས་པའི་གཏན་ཚིགས་བཞི་ཡི་ནང་ནས་ཨ་ནི་ཁྱབ་པ་དེ་གང་རུང་ལ་མ་གྲུབ་ན་ཁྱབ་པ་མ་གྲུབ་པའི་ཁྱབ་པ་དེ་གཅིག་རྒྱག་གསུམ་པ་དེ་རྒོལ་ཕྱི་རྒོལ་གང་རུང་ལ་ཐེ་ཚོམ་ཟ་ན་ཕྱོགས་ཆོས་མ་གྲུབ་པ་དེ་དང་། ཨ་ནི་ཆོས་ཅན་དགུ་ཡི་ནང་ནས་ཐུན་མོང་མ་ཡིན་པའི་གཏན་ཚིགས་དེ་གང་རུང་ལ་ཐེ་ཚོམ་ཟ་ན་མ་གྲུབ་པ་གཅིག་རྒྱག་ད་ཐ་མ་མི་རྒྱག་ཡ་དེ། གཞི་མ་གྲུབ་ཆོས་ཅན་དུ་བཟུང་སོང་ན་ཨ་ནི་དེ་ཕྱོགས་ཆོས་མ་གྲུབ་པས་ཁྱབ་ལ། མི་མཐུན་དཔེ་གཞི་མ་གྲུབ་པ་མི་མཐུན་དཔེར་བཟུང་སོང་ན་ལྡོག་ཕྱོགས་གྲུབ་པ་ལ་མི་གནོད་པ་རེད། ཁོ་གཉིས་འདྲ་གི་མེད། གཅིག་ལྡོག་ཕྱོགས་གྲུབ་པ་ལ་གནོད་ཡོད་མ་རེད། གཅིག་གཞི་མ་གྲུབ་པ་ཆོས་ཅན་དུ་བཟུང་ན་ནི་ཨ་ནི་ཕྱོགས་ཆོས་མ་གྲུབ་པས་ཁྱབ་ཀྱི་རེད། ཨོ་དེ་བཞིན་ཁོ་གཉིས་མི་རྒྱག་ལ་དང་པོ་གསུམ་པོ་དེ་རྒྱག་ཞེས་པའི་དོན་ཡིན་ཟེར་བ། ཐ་མ། མི་རྟག་པ་མ་ཡིན་ན་བྱས་པ་མ་ཡིན་པས་ཁྱབ། དཔེར་ན། ནམ་མཁའ་མེ་ཏོག་བཞིན་ཟེར། མ་བྱུང་གི་བུ་བཞིན་ཟེར། རི་བོང་རྭ་བཞིན་ཟེར། དེ་འདྲ་བྱས་པ་ཡིན་ན་དེ་ལྡོག་ཕྱོགས་གྲུབ་པ་ལ་གནོད་ཀྱི་མ་རེད། ཨ་ནི་རྒོལ་ཕྱི་རྒོལ་གང་རུང་ལ། ཆོས་ཅན་མ་གྲུབ་པ་ཕྱོགས་ཆོས་མ་གྲུབ་པ་དེ་དང་དགུ་ཡི་ནང་གི་ཡང་དག་གཉིས་པོ་ལ་གཞི་མ་གྲུབ། མི་མཐུན་དཔེར་བཟུང་ན་ལྡོག་ཕྱོགས་མི་གྲུབ། མི་གྲུབ་པ་ནི་དཔེ་དོན་དུ་མི་འགྱུར་བར་འདོད་དོ། ཁྱབ་ཀྱི་རེད། གཞི་མ་གྲུབ་པ་ཆོས་ཅན་དུ་བཟུང་ན་ཟེར། ཆོས་ཅན་མ་གྲུབ་པ་ཟེར། སྤྱིར་ཆོས་ཅན་ཁོ་རང་ཡོད་དགོས་རེད་པ། གཞི་མ་གྲུབ་པ་ཆོས་ཅན་དུ་བཟུང་ན་ཕྱོགས་ཆོས་མ་གྲུབ་པས་ཁྱབ་པ་དེ་དང་དགུ་ཡི་ནང་གི་ཡང་དག་གཉིས་པོ་དེ་ལ་ནི་མི་མཐུན་དཔེ་གཞི་མ་གྲུབ་པ་བཟུང་བ་ཡིན་ན་ཁྱབ་པ་མ་གྲུབ་པའི་ཉེས་པ་ཡོད་མ་རེད་ཟེར་བ་དེ་དཔེ་དོན་དུ་མི་འགྱུར་ཞེས་པའི་དོན་རེད་ཟེར། གཅིག་གྲུབ་ཐུབ་ཀྱི་རེད། གཅིག་གྲུབ་ཐུབ་ཀྱི་མ་རེད། ཕྱོགས་ཆོས། དེ་དག་གི་མཐུན་དཔེ་གཞི། དུ་བ་ཡོད་ན་མེ་ཡོད་པས་ཁྱབ་ཟེར། དཔེར་ན་མཚན་མོ་བཞིན་ཟེར་དེ་འདྲའི་ནི་མཐུན་དཔེ་དེ་ལ་གཞི་མ་གྲུབ་པ་ཅིག་བཟུང་བ་ཡིན་ན་ནི་རྗེས་ཁྱབ་གྲུབ་ཀྱི་མ་རེད། རྗེས་ཁྱབ་མ་གྲུབ་པས་ཁྱབ་ན། རྒྱུ་མ་དམིགས་པའི་རྟགས་ཀྱིས་མི་མཐུན་དཔེ་གཞི་མ་གྲུབ་ན་ཁྱེད་རང་འདོད་པ་ལྟར་གྱི་དེའི་ལྡོག་ཁྱབ་མ་གྲུབ་པས་མ་ཁྱབ་པ་ཉམས་སོ། དེ་ཉམས་འགྲོ་གི་རེད་པ། ད་རྒྱུ་མ་དམིགས་པའི་རྟགས་ཟེར་དེ། མེ་མེད་ན་དུ་བ་མེད་པས་ཁྱབ་པ་དེ་རེད་པ། མེ་མེད་ན་དུ་བ་མེད་པས་ཁྱབ་པ་དེ་གཞི་མ་གྲུབ་པ་དེ་ཆོས་ཅན་དུ་བཟུང་བ་ཡིན་ནའི་ལྡོག་ཁྱབ་གྲུབ་ཐུབ་ཀྱི་རེད་པ། མེ་མེད་ན་དུ་བ་མེད་པས་ཁྱབ། དཔེར་ན་མ་བྱུང་གི་བུ་བཞིན། དེ་ཟེར་ནས་འགྲིག་རེད་པ། དེ་ལྡོག་ཁྱབ་གྲུབ་ཡ་ཡོད་རེད་པ། རིགས་རྒྱུད་ཆེན་པོ་ང་ད་ལྟ་མཐོང་མ་སོང་། སློབ་ཕྲུག་བྱེད་ཀྱི་ཡོད་དུས་རིགས་རྒྱུད་ཆེན་པོ་གཡག་དེ་ནང་ལ་དེ་ཡོང་བ་ཡོད། རིགས་རྒྱུད་ཆེན་པོ་ཁོ་རང་ནང་ལ། སྐྱེས་བུ་ཆོས་ཅན། སྡུག་བསྔལ་བ་ཡིན་ཏེ་རི་བོང་རྭ་འཕངས་པའི་ཕྱིར་ཞེས་པའི་ཚེ་ན། གྲིས་བརྐོས་པའི་ཚེ་ན་རི་བོང་རྭ་འཕངས་པ་དེ་ཆོས་ཅན། སྐྱེས་བུ་སྡུག་བསྔལ་བ་དེ་རྟགས་ལྟར་སྣང་དུ་གྲུབ་པའི་རྟགས་ཡང་དག་ཡིན་ཟེར་གྱི། རྟགས་ལྟར་སྣང་ཡིན་ཏེ་དེ་སྒྲུབ་ཀྱི་རྟགས་སུ་བཀོད་པ་གང་ཞིག་ཚུལ་གསུམ་མ་ཡིན་པའི་ཕྱིར་ཟེར་ན་ནི། ཚུལ་གསུམ་ཏག་ཏག་ཆགས་ཀྱི་རེད། དེ་སྒྲུབ་ཀྱི་རྟགས་སུ་བཀོད་པ་གང་ཞིག་དེ་སྒྲུབ་ཀྱི་ཚུལ་གསུམ་མ་ཡིན་པ་དེ། དེ་སྒྲུབ་ཀྱི་རྟགས་ལྟར་སྣང་མཚན་ཉིད་བཞག་དགོས་པ། དེ་སྒྲུབ་རྟགས་ལྟར་སྣང་མཚན་ཉིད་རེད། ད་མཚན་ཉིད་རྟགས་སུ་བཀོད་དེ་མཚོན་བྱ་བསྒྲུབས་སོང་ན་ནི་ཏག་ཏག་རེད་རེད་བ། མཚན་གཞི་ནི་བཟུང་ཡ་ཡོད་རེད་བ། དེ་རུ་རིགས་རྒྱུད་ཆེན་མོ་ནས་ཅི་ཡོད་གསུངས་འདུག་སྟེ། རྟགས་ཡང་དག་ཡིན་པ་ཡིན་ན་དེ་ནི་དེ་ག་རེ་ཟེར་དགོས་རེད། གཞན་དོན་སྒྲུབ་རྟགས་ལ་གཞི་མ་གྲུབ་པ་ཆོས་ཅན་དུ་བཟུང་སྟེ་དེ་ཅིག་བཞག་དགོས་གོ། རི་བོང་རྭ་འཕངས་པ་དེ་ཡོད་མ་རེད་པ། ཨའོ་དེ་ཡིན་ཙང་གཞན་དོན་སྒྲུབ་རྟགས་ལ་ནི་དེ་འདྲ་ཅིག་བཞག་དགོས་གོ། ད་སྤྱིར་ནི་གཞི་མ་གྲུབ་པ་ཆོས་ཅན་དུ་བཟུང་ན་ནི། སྤྱིར་ཕྱོགས་ཆོས་གྲུབ་པ་ལ་གནོད་ཀྱི་མ་རེད་ཟེར་བ། རང་སྟེང་གི་ཆོས་ཅན་ལ། རང་སྟེང་གི་ཆོས་ཅན་ལ་གཞི་གྲུབ་པ་ཅིག་དགོས་ཀྱི་རེད། དམིགས་པའི་ཆོས་ཅན་ལ་གཞི་གྲུབ་པ་ཅིག་དགོས་ཀྱི་མ་རེད་ཟེར། དབུ་མ་དགོངས་པ་རབ་གསལ་ནང་ལ་ག་ཟེར་ན་ཟེར། རྟགས་དེས་དམིགས་པའི་ཆོས་ཅན་བཀག་ཀྱང་། ནི། སྐྱོན་མེད་དེ། རྟགས་ཆོས་གཉིས་ཀ་རྣམ་བཅད་ཡིན་པའི་དབང་དུ་བྱས་པའོ་ཟེར་ཡོད་རེད་བ། རྟགས་ཆོས་གཉིས་ཀ་རྣམ་བཅད་ཡིན་པའི་དབང་དུ་བྱས་པའོ་ཟེར། མ་ཞུགས་པོ་དང་སྐྱེ་བ་དང་འདྲ་ཞིང་དེ་ལྟར་གྱུར་པའི་བདག་ནི་ཡོད་མིན་ཞེས་ཟེར་ཏེ། རྟགས་དེ། དམིགས་པའི་ཆོས་ཅན་ཡོད་མ་རེད་ཟེར། དམིགས་པའི་ཆོས་ཅན་བཀག་པ་ཡིན་ན་ཡང་དེ། རྟགས་ཆོས་གཉིས་ཀ་རྣམ་བཅད་ཙམ་ཡིན་ཟེར་ཙང་དེ་གིས། ཕྱོགས་ཆོས་མ་གྲུབ་པ་ལ་གནོད་ཀྱི་མ་རེད་ཟེར། ཨོ་དེ་སུ་ཅིག་གསུངས་པ་རེད་བ། དེ་ནང་བཞིན་བྱས་ནས་ད་ལྟ་དེ་གཙོ་བོ་ཆོས་ཅན། ནི་གནོད་འགྱུར་སྣ་ཚོགས་ཀྱི་ཉེར་ལེན་ཅན་དུ་མེ་དེ་ཡོད་ན་མེད་སུ་རུང་བ་ལས་མ་དམིགས་པའི་ཕྱིར་ཟེར་གྱི་རྟགས་ཅིག་བཀོད་པ་ཡིན་ན། དེ་གཙོ་བོ་སྒྲ་དོན་ཁྱད་ཆོས་དུ་བཟུང་ཟེར་གཅིག་དང་གཙོ་བོ་ཆོས་ཅན་དུ་བཟུང་ཟེར་གཉིས་ཡོད་རེད། ཐར་ལམ་གསལ་བྱེད་ཁོ་རང་རང་བཞག་པ་ཡིན་ན། གཙོ་བོ་ཆོས་ཅན་དུ་མ་བཟུང་ན་གཙོ་བོ་སྒྲ་དོན་རྣལ་འབྱོར་སྣ་ཚོགས་ཀྱི་ཉེར་ལེན་ཅན་མེད་པ་ཁེགས་པ་ཡིན་ནའི། གཙོ་བོ་རང་ལྡོག་ནས་ཁེགས་ཐུབ་ཀྱི་མ་རེད། དེ་ཁེགས་མི་འདུག་ཡོད་ཙང་ཆོས་ཅན་དེ་ངེས་པར་དུ་གཙོ་བོ་ཁོ་རང་རང་ཆོས་ཅན་དུ་བཟུང་དགོས་ཀྱི་རེད། དེ་ཡིན་ཙང་གཞི་མ་གྲུབ་པ་ཆོས་ཅན་དུ་བཟུང་བ་རེད། ང་ཚོས་བྱས། ད་དེ་རྟགས་དེ་གིས་ཕྱོགས་ཆོས་གྲུབ་དགོས་རེད། ཕྱོགས་ཆོས་གྲུབ་ས་ཀྱི་གཞི་དེ་གཙོ་བོ་སྣང་བ་དེ་བཞག་དགོས་རེད་མ་གཏོགས། ནི། གཙོ་བོ་རང་ལྡོག་ནས་ཕྱོགས་ཆོས་གྲུབ་ས་ཀྱི་གཞི་ལས་རུང་གི་མ་རེད། དེ་ཡིན་ཙང་གཙོ་བོ་སྣང་བ་དེ་གཙོ་བོ་སྒྲ་དོན་དེ། རང་སྟེང་གི་ཆོས་ཅན་དེ་རེད། ཆོས་ཅན་འབའ་ཞིག་པ་དེ་མ་རེད། ད་ལྟ་དམིགས་པའི་ཆོས་ཅན་དེ་གཙོ་བོ་ཁོ་རང་རང་བཞག་དགོས་རེད། གཙོ་བོ་ཁོ་རང་རང་ཆོས་ཅན་དུ་མ་བཙུགས་ན། ནི་གཙོ་བོ་རང་ལྡོག་ནས་ཁེགས་ཐུབ་ཀྱི་མ་རེད་ཟེར། ཨ་ཏོ་ཟེར་ཅིག་བཞག་དེ་བཞག་ཟེར་ཙང་། ནི་ཐར་ལམ་གསལ་བྱེད་ནང་བཞིན་བྱས་པ་ཡིན་ན་རྟགས་ཡང་དག་ཡིན་ན་རང་གི་ཤེས་འདོད་ཆོས་ཅན་ཡོད་པས་ཁྱབ། རྟགས་ཡང་དག་གི་ཤེས་འདོད་ཆོས་ཅན་ཡིན་ན་ཡོད་མ་ཁྱབ་ཟེར། མཁས་གྲུབ་རིན་པོ་ཆེ་གིས་རྟགས་ཡང་དག་གི་ཤེས་འདོད་ཆོས་ཅན་ཡིན་ན་ཡོད་དགོས་ཀྱི་མི་འདུག་རྟགས་ཡང་དག་ལ་ཤེས་བྱ་ཤེས་བྱ་རྩ་བ་ནས་མེད་མཁན་ཅིག་ཡོད་ཟེར། རྩ་བ་ནས་མེད་མཁན་ཅིག་ཡོད་གསུངས། དེ་ཡོད་དེ་ག་རེ་ཟེར་ན། ནི། ཕུང་པོ་དང་ཚོགས་བརྒྱད་གང་ལ་ཡང་མ་ལྟོས་པའི་རང་དབང་བདག་དེ། རང་དབང་བདག་དེ། ནི་མེད་པར་གྲུབ་ཡོད་ཀྱི་དེ་ཅིག་ཡོད། རྟགས་ཡང་དག་ཅིག་ཡོད་རེད། དེ་འདྲའི་རྟགས་ཡང་དག་དེ། ནི། བདག་གི་དོན་སྤྱི་ཆོས་ཅན་དུ་བཟུང་བ་ཡིན་ན་བདག་གི་དོན་སྤྱི་མེད་པར་ཆགས་འགྲོ་གི་རེད། དེ་རེད་ཡོད་མ་རེད། ཁོ་ཚོགས་དོན་གྲུབ་ཡ་དེ་ག་རེ་ཟེར་ན་ཆོས་ཅན་དང་བསྒྲུབ་བྱ་ཡི་ཆོས་གཉིས་པོ་དེ་ཁོ་གཉིས་གཉིས་ཚོགས་དོན་དེ་གྲུབ་སོང་ན་ཚད་མས་གྲུབ་སོང་ན་དེ་འགྲིག་གི་རེད། ཕུང་པོ་དང་ཚོགས་བརྒྱད་གང་ལ་མ་ལྟོས་པའི་བདག་དེ་ནི་མེད་པ་ཚད་མས་རྙེད་སོང་ན་ད་ག་རང་འགྲིག་པ་རེད་མ་གཏོགས་ཡིན་གཅིག་མིན་གཅིག་ཆོས་ཅན་དེ་ལ་ཡོད་མཁན་གྱི་ཆོས་ཅན་ཅིག་བཞག་དགོས་མ་རེད་ཟེར། དེ་ཡིན་ཙང་དེ་དོན་སྤྱི་ཆོས་ཅན་དུ་བཟུང་ན་འགྲིག་མ་རེད་ཟེར། ཨོ་དེ་གསུངས་པ་རེད། དེ་མཁས་གྲུབ་རིན་པོ་ཆེ་གིས་རྩ་བ་ནས་རྟགས་ཡང་དག་ཤེས་འདོད་ཆོས་ཅན་མེད་ཟེར་ནས་བཞག་ད་ལྟ། མང་པོ་ལྟར་ན་དེ་འདྲ་གཞི་ཆོས་ཅན་གང་གི་སྟེང་དུ་ཡང་གྲུབ་པ་མི་སྲིད་པས། སངས་རྒྱས་པས་བཀག་པ་མེད་པར་གྲུབ་ཟིན་དུ་བསྟན་པ་དང་འགལ་ལོ། ཡང་ཁ་ཅིག་གཙོ་བོ་སྒྲ་དོན་ཆོས། སློབ་དཔོན་ཀ་མ་ལ་ཤཱི་གིས་ནི་ཕྱོགས་གླང་གི་དགོངས་པ་དང་རྣམ་འགྲེལ་མཛད་པའི་དགོངས་པ་གཉིས་པོ་དེ་གཅིག་ཏུ་བསྒྲིལ་ཏེ་དེ་འདྲ་ཅིག་བསྒྲིལ་བཞག་གཙོ་བོ་ཉིད་ཆོས་ཅན་དུ་བཟུང་ནས་དགག་དགོས་ཀྱི་ཟེར། གཙོ་བོ་ཁོ་རང་ཆོས་ཅན་དུ་བཟུང་ནས་དགག་དགོས་ཀྱི་ཟེར། དེ་མེད་ན་དེ་རྣལ་འབྱོར་སྣ་ཚོགས་ཀྱི་ཉེར་ལེན་ཅན་ཡིན་པ། ནི། དེ་མེད་ན། དེ་རྣལ་འབྱོར་སྣ་ཚོགས་ཀྱི་ཉེར་ལེན་ཡིན་པ་ཁེགས་ཀྱང་གཙོ་བོ་རང་ལྡོག་ནས་མི་ཁེགས་པར་འགྱུར་ལ། གཙོ་བོ་སྒྲ་དོན་ཆོས་ཅན་དུ་བཟུང་བ་ཡིན་ན། ནི་དེ་ཙམ་གྱིས་གཙོ་བོ་ཁེགས་ཐུབ་མ་རེད་ཟེར་བ་རེད། མི་ཁེགས་པར་འགྱུར་ལ། རྟགས་ཚད་མས་རྙེད་པའི་གཞི་ནི་གཙོ་བོ་སྣང་བ་ཉིད་ལ་བཞེད་དོ་ཟེར། རྟགས་ཚད་མས་རྙེད་པའི་གཞི་དེ་གཙོ་བོ་སྣང་བ། གཙོ་སྣང་ཁོ་རང་རང་ལ་བཞག་མ་གཏོགས་གཙོ་བོ་ཁོ་རང་ལ་བཞག་རྒྱུ་ཡོད་མ་རེད་ཟེར། གཙོ་བོ་དེ་མེད་མཁན་དེ་རེད་བ། གཙོ་སྣང་དེ་ཡོད་མཁན་དེ་རེད་བ། ད་རྟགས་ཚད་མས་རྙེད་པའི་གཞི་དེ་ངེས་པར་དུ་ཡོད་དགོས་མཁན་ཅིག་རེད་དེ་བ། ཆོས་ཅན་འབའ་ཞིག་པ་བཀག་པའི་སྐབས་ཀྱི་བསྒྲུབ་བྱ་ལ་མི་འདོད་པ་གཉིས་ཀྱང་དོན་གྱི་ཤུགས་ཀྱིས་གོ་བར་བྱ་བའི་ཕྱིར་ཟེར་ཏེ་སྦྱོར་ལུགས་དེ་172་སྦྱོར་ལུགས་དེ། 172་དེ་ན་རེད། དམིགས་པའི་ཆོས་ཅན་བཀག་ན་འགྲིག་རེད་ཟེར། འབའ་ཞིག་པའི་ཆོས་ཅན་དང་དམིགས་པའི་ཆོས་ཅན་ཟེར་དེ་གཅིག་པ་རེད། འབའ་ཞིག་པ་ཟེར་མཁན་དེ་ཆོས་ཅན་དུ་བཟུང་བ་སོགས་མ་གཏོགས་ཞེས་པ་ཚད་མས་རྙེད་པའི་གཞི་དེ་མ་ཡིན་མཁན་དེ། ཕྱི་རྒོལ་གྱི་གང་ལ་ཆོས་ཅན་དུ་བཞག་གི་གཞི་མ་ཡིན་མཁན་དེ་ལ་ནི་འབའ་ཞིག་པའི་ཆོས་ཅན་ཟེར་བ། ད་ག་རེ་ཟེར་དགོས་ན། རང་སྟེང་གི་ཆོས་ཅན་ཟེར་མཁན་དེ་ཕྱི་རྒོལ་གྱི་བསྒྲུབ་བྱའི་ཆོས་དང་རྟགས་གཉིས་དེ་ཚད་མས་རྙེད་ས་གི་གཞིར་གྱུར་པ་དེ་རང་སྟེང་གི་ཆོས་ཅན་ཟེར། འོ་དེ་བཀག་ཟེར་ན་རྟགས་ཡང་དག་གང་ཡང་ཡོད་མ་རེད་ཟེར། རང་སྟེང་གི་ཆོས་ཅན། དེ་ལྟར་རྟགས་ཚད་མས་རྙེད་པའི་གཞི་ནི་གཙོ་བོ་སྣང་བ་ཉིད་ཡིན་གྱི་ཟེར་དུས་གཙོ་བོ་སྣང་བ་ཉིད་ཡིན་ཟེར། གཙོ་བོ་ཁོ་རང་རང་བཞག་དགོས་མ་རེད། གཙོ་བོ་བཞག་ན་འགྲིག་གི་མ་རེད། ད་དེ་མི་བཞག་ན་ཕུང་པོ་དང་ཚོགས་བརྒྱད་གང་ལ་ཡང་མ་ལྟོས་པའི་བདག་རང་དབང་བ་དེ། ཆོས་ཅན་ཁོ་རང་རང་ཡིན་ཟེར། རྟགས་དེ་གི་དགག་རྟགས་དེ་གི་ཆོས་ཅན་ཡིན་ཟེར། ད་ལྟ་དེ་ནང་ལ་ཡོད། ད་ལྟ་དེ་ཁྱེར་ཡོད། ག་ས། དེ་བཀག་པའི་བདག་མེད་ལ་ཡང་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་སོ། དེ་ལ་གང་ཟག་ནི་གང་ཟག་གི་བདག་ནི། དེ་ལྟར་ཚོགས་བརྒྱད་མ་ཡིན་པ་ཕུང་པོ་དང་མཚན་ཉིད་མི་ལྡན་པའི་རང་རྐྱ་ཐུབ་པའི་རྫས་ཡོད་དུ་གྱུར་པའི་གང་ཟག་ཟེར་བ་དེ་ཆོས་ཅན་ལ་ཚུལ་བཞིན་རྟགས་དེ་བཀོད། དེ་ལ་རྟགས་བཀོད་པ་དང་རྟགས་ཀྱི་ཚུལ་སྒྲུབ་པ། གཞན་དུ་ན། ཆོས་ཅན་གཞི་མ་གྲུབ་པའི་སྟེང་དུ་རྟགས་ཡོད་པར་ཚད་མས་ངེས་པ་མི་སྲིད་པས། ཕྱོགས་ཆོས་མ་གྲུབ་པའི་ཉེས་པ་དང་། ད་དེ་ཁ་ཅིག་ལ་བཞག་བསྒྲུབ་བྱ་ཡང་དག་ཟེར་དེ་ཆོས་དང་ཆོས་ཅན་ཚོགས་པ་ཅིག་ཡིན་དགོས་པ། འོ་དེ་ཟེར་གྱི་འདུག་ཟེར། དམ་བཅའ་ཚད་མས་སེལ་བའི་ཉེས་པར་འགྱུར་རོ་ཞེས་ཟེར་ཏོ་ཟེར། ད་རེས་སང་ཉིན་གྱི་ནི་མཁས་པ་ཚོས་དེ་འདྲ་ཟེར་གྱི་འདུག་ཟེར། དེ་ནི་མི་འཐད་དེ་ཟེར་ཏེ། རང་ལུགས་བྱེད་ཀྱི་ནི་དེ་ཡང་མ་རེད་ཟེར། ཕུང་པོ་དང་མཚན་ཉིད་མི་མཐུན་པའི་རང་རྐྱ་བའི་རྫས་ཡོད་དུ་གྱུར་པའི་བདག་མེད་པར་སྒྲུབ་པའི་རྟགས་ཀྱི་ཆོས་ཅན་གཞི་མ་གྲུབ་པ་ཡིན་པའི་ཕྱིར་ཟེར། རྟགས་ཀྱི་ཆོས་ཅན་རྩ་བ་ནས་ཡོད་མ་རེད་ཟེར། ད་གིན་རྟགས་བཀོད་ཡ་དེ་གི་ད་གིན་དེ་རེད། ཕུང་པོ་དང་མཚན་ཉིད་མི་མཐུན་པའི་རང་རྐྱ་བའི་བདག་ཆོས་ཅན་ཟེར། ཨ་ནི། མིང་དེ་ཟེར་དུས་སུ་རྟགས་ཀྱི་བཀོད་དགོས་འདུག་སྟེ་ཆོས་ཅན་རྩ་ནས་ཡོད་མ་རེད། འོ་ན་ཆོས་ཅན་དེ་གང་ཟག་ཆོས་ཅན་བཟུང་ན་འགྲིག་གི་རེད་བ་ཟེར་ན། ཁྱོད་ཕུང་པོ་དང་མཚན་ཉིད་མི་མཐུན་པའི་རང་རྐྱ་བའི་རྫས་ཡོད་དུ་གྱུར་པའི་བདག་ཏུ་མེད་དེ་ཞེས་འགོག་པའི་སྐྱོན་མེད་དོ་ཞེས་ཟེར་ཏོ། དེ་ཡང་མི་འཐད་དེ། གང་ཟག་དེ་ལྟ་བུ་བདག་ཏུ་མེད་པར་སྒྲུབ་ཙམ་གྱིས། དེ་ལྟ་བུ་བདག་རང་ལྡོག་ནས་ཡོད་པ་མི་ཁེགས་པའི་ཕྱིར་ཟེར། རང་རྐྱ་བའི་བདག་དེ་ཆོས་ཅན་དུ་མ་བཟུང་ན་གང་ཟག་མཚན་གཞི་གང་ཡང་རུང་བ་ཞིག་ཆོས་ཅན་དུ་བཟུང་བྱས་ནས་བདག་ཡོད་པ་ཁེགས་པ་ཡིན་ན་བདག་རང་ལྡོག་ནས་ཁེགས་ཐུབ་ཀྱི་མ་རེད། བདག་རང་ལྡོག་ནས་ཁེགས་ཡོད་མ་རེད་ཟེར། རང་ལྡོག་ནས་ཡོད་པ་མི་ཁེགས་པའི་ཕྱིར་རོ། ཡང་བླུན་པོ་འགའ་ཞིག་གིས་དེ་ལྟ་བུ་བདག་གི་སྒྲ་དོན་ཆོས་ཅན་ཡིན་ནོ། གཙོ་བོ་གི་སྣང་བ་ཁོ་ན་ལ་བྱེད་དགོས་རེད་ཟེར་གྱི་འདུག་མི་ཁེགས་ཤིང་། ཕྱི་རྒོལ་གྱིས་དེ་དང་དེ། དེ་རྣམས་ཀྱི་སྒྲ་དོན་གཅིག་ཏུ་བྱས་ནས་ནི། སྒྲུབ་པས་རྟགས་ཆོས་ཅན་དུ་མི་རུང་བའི་སྐྱོན་ཀྱང་མེད་དེ། སྒྲ་དོན་ཆོས་ཅན་དུ་མི་རུང་བའི་སྐྱོན་ཀྱང་མེད་དེ། ཞེས་བརྗོད་རོ། རྟགས་དེ་བཀོད་དགོས་པས། རྟགས་དེ་བཀོད་དེ་བཀོད་ལ། ཨ་ནི་དེ་བཀོད་ག་ག་རེ་བཀོད་ག་ཟེར། སྟོང་པའི་དེ་བསྒྲུབ་བྱ་ཡིན་པའི་ཚད་མས་གྲུབ་པས། ཨ་ནི་སྐྱོན་ལ་འགྲོ་གི་མ་རེད། ཡོན་ཏན་ལ་འགྲོ་གི་རེད། ཁོ་ག་རེ་ཟེར་ན། བསྒྲུབ་བྱ་ཡི་ཆོས་དེ་མེད་ངེས་བཀོད་པ་ཡིན་ས་དེ་བྱེད་དགོས་རེད། མེད་ངེས་ཡིན་པའི་ཆོས་ཅན་མ་གྲུབ་པ་ཉིད་དམ་བཅའ་མ་གྲུབ་པའི། ཨ་ནི་དམ་བཅའ་ཚད་མས་མ་གྲུབ་པའི་སྒྲུབ་བྱེད་ཡིན་ལ། ཆོས་ཅན་གཞི་གྲུབ་ན་དམ་བཅའ་ཚད་མས་སེལ་བའི་ཕྱིར་ཟེར། དེ་ཅི་མི་བྱེད། རྟགས་ཡང་དག་གི་ཆོས་ཅན་ཡོད་དགོས་ཟེར་ཏེ། དམ་བཅའ་རྟགས་ཡང་དག་གི་ཆོས་ཅན་མེད་ན་ནི་དམ་བཅའ་ཚད་མས་མ་གྲུབ་དགོས་རེད་ཟེར་ནས་སྒྲུབ་བྱེད་དེ་བཀོད་དགོས་རེད། ད་ལྟ་དེ་ནི་ངེས་པར་དུ་ཡང་ཆོས་ཅན་གཞི་གྲུབ་ན་དམ་བཅའ་ལ་ཚད་མས་ཞུགས་འགྲོ་གི་རེད། ཆོས་ཅན་གཞི་མ་གྲུབ་པ་ཅིག་བཟུང་བ་ཡིན་ན་དམ་བཅའ་ལ་ཚད་མས་ཞུགས་ཀྱི་མ་རེད། དམ་བཅའ་ཚད་མས་སེལ་བར་འགྱུར་བའི་ཕྱིར་ཟེར། ཐ་དད་གང་དུ་ཡང་མ་དམིགས་པ་ཚད་མས་གྲུབ་པའི་ཕྱིར་ཟེར། ཕུང་པོ་དང་རང་བཞིན་གཅིག་ཐ་དད་གང་དུ་ཡང་མེད་པ་དེ་བདག་གི་སྟེང་དུ་གྲུབ་རྒྱུ་ཡོད་ཡིན་ས་དེ་ནི་རྟགས་མ་གྲུབ་པའི་སྐྱོན་ཡོད་མ་རེད་ཟེར། ཤེས་བྱ་ཐམས་ཅད། ཚད་མའི་བློ་ཡུལ་དུ་ཡོད་པའི་ཆ་ནས། དེ་བཞིན་དུ་དགག་བྱ་ཡི་ཆོས་གཉིས་པོ་དེ་ནི། ཆོས་ཅན་དེའི་སྟེང་དུ་གྲུབ་དང་མ་གྲུབ་ཏུ་ཟེར་ནས་དབྱེ་བ་ཕྱེ་ཡ་གི་གཞི་གཅིག་རེད་མ་གཏོགས་ཡིན་གཅིག་མིན་གཅིག་ཆོས་ཅན་དེ་ལ་ཚད་མས་གྲུབ་པ་ཞིག་དགོས་མ་རེད། དེས་ན་གཞི་མ་གྲུབ་ཀྱང་རྟགས་གཉིས་པོའི་ཤེས་འདོད་ཆོས་ཅན་ཡིན་པ་མི་འགལ་ཏེ། གཞི་མ་གྲུབ་པ་ཡིན་ན་རྟགས་གཉིས་པོའི་ཆོས་ཅན་དེ་ཤེས་འདོད་ཆོས་ཅན་ཡིན་པ་འགལ་གྱི་མ་རེད། གཞི་མ་གྲུབ་ཀྱང་ཁྱབ་པ་གཉིས་པོའི་ཐོབ་པ་ཡིན་པ་མི་འགལ་བའི་གཞི་ནི། ཁྱབ་པ་གཉིས་པོའི་གཞི་ལ་ནི་གཞི་མ་གྲུབ་པ་བཟུང་ཆོག་གི་ཡིན་ན། ཤེས་འདོད་ཆོས་ཅན་ལ་ཡང་ནི་གཞི་མ་གྲུབ་ཡང་རྟགས་གཉིས་པོའི་ཤེས་འདོད་ཆོས་ཅན་དེ་བཞག་ཆོག་གི་རེད། ཡོད་རེད་ཟེར་ཡོད་ཚར་རོ། འོ་དེ་ཟེར་གོ། དེ་ལ་མི་གནོད་ན་ནི་ཆོས་ཅན་ལ་ཡང་གཞི་མ་གྲུབ་ཆོས་ཅན་གྱི་ས། ཆོས་ཅན་གཞི་མ་གྲུབ་པ་ལ་ཡང་གནོད་ཐུབ་ཡོད་མ་རེད་ཟེར། དེས་ན་ཆོས་ཅན་གཞི་མ་གྲུབ་པའི་དམ་བཅའ་ཚད་མས་སེལ་བ་དང་། ཕྱོགས་ཆོས་མ་གྲུབ་པར་འགྱུར་རོ་ཞེས་པ་ལ་ལན་དེ་ལྟ་བུ་སྨྲ་བར་བྱ་ཡི། ངལ་བ་གཞན་གྱིས་འདོགས་པར་མི་བྱའོ་ཟེར། ལན་དེ་ཙམ་ཞིག་བརྗོད་ན་འགྲིག་གི་རེད་མ་གཏོགས། ཨ་ནི་དཀའ་ལས་ཡིན་མ་འཇོག་དགོས་མི་འདུག་ཟེར། རང་སྟེང་ལ་འུ་ཟེར་གྱི་ཚིག་དེ། དེ་སྒྲུབ་བྱེད་ནི་ནི་རང་སྟེང་གི་ཆོས་ཅན་ལ་ངེས་པར་དུ་ཡང་ཚད་མས་གྲུབ་པ་ཅིག་དགོས་ཀྱི་རེད། དགོས་ཡ་དེ་ག་རེ་ཟེར་ན་རྟགས་དེ་ཆོས་ཅན་དེའི་སྟེང་དུ་ཚད་མས་གྲུབ་དགོས་རེད། རྟགས་ཆོས་ཅན་དེའི་སྟེང་དུ་ཚད་མས་གྲུབ་ཟེར་ན་ཆོས་ཅན་ཁོ་རང་ཡོད་དགོས་རེད་ཟེར་ན་ད་སྒྲུབ་བྱེད་དྲང་ཡ་དེ་དེ་དྲང་དགོས། ཞེས་པ་ལ་སོགས་པས་ཀྱང་ཟེར་ད། རང་གི་སྟེང་གཞི་གྲུབ་དགོས་པའི་ཆོས་ཅན་བཀག་ན་རྟགས་ཀྱི་སྐྱོན་དུ་སྟོན་པ་ཡིན་གྱི། རང་གི་སྟེང་དུ་གཞི་གྲུབ་དགོས་པའི་ཆོས་ཅན་ཅིག་བཀག་པ་ཡིན་ན་ཨ་ནི་རྟགས་ཀྱི་སྐྱོན་དུ་སྟོན་པ་ཡིན་གྱི། ཆོས་ཅན་ཡོད་པ་བཀག་པ་ཙམ་རྟགས་ཀྱི་སྐྱོན་དུ་སྟོན་པ་མ་ཡིན་ནོ། ཡེ་ཤེས་གྲགས་པས་རང་སྟེང་ལ་འོ་ཟེར་ཏེ། རང་གི་སྟེང་དུ་གཞི་གྲུབ་དགོས་པའི་ཆོས་ཅན་ཅིག་ངེས་པར་དུ་དགོས་ཁེ་དེ་ཚོ་ལ་ཨ་ནི། ཆོས་ཅན་ཚད་མས་གྲུབ་པའི་གཞི་ལ་དེ་ལྟ་བུ་ཅིག་དགོས་རེད་ཟེར་མ་གཏོགས་རྟགས་ཡང་དག་གི་ཆོས་ཅན། ཨ་ནི་གཞི་གྲུབ་པའི་ཆ་ཟེར་ནས་དེ་འདྲ་གསུངས་པ་མ་རེད། ཆོས་ཅན་ཚད་མས་རྙེད་པའི་གཞི་ནི་གཙོ་བོ་སྣང་བ་གཉིས་ལ་བྱེད་དོ་ཟེར། གཙོ་བོ་སྣང་བ་གཉིས་མ་གཏོགས་ཟེར་བ། གཙོ་བོ་ཁོ་རང་རང་ལ་བཞག་པ་ཡིན་ན་ཨ་ནི་ཆོས་ཅན་ཚད་མས་གྲུབ་པའི་གཞི་ལ་རྩ་ནས་འཇུག་གི་མི་འདུག་ཟེར། ད་ལྟ་མཁས་གྲུབ་ཐམས་ཅད་མཁྱེན་པ་གསུངས་པ་ཡིན་ན་ཨ་ནི་གལ་སྲིད་དེ་སྣང་བ་ལ་བཞག་གི་ཡིན་ན་བདག་གི་སྒྲ་དོན་ཅིག་ལ་བཞག་པ་ཡིན་ན་ནི་ཨ་ནི་བསྒྲུབ་བྱ་ཡི་ཆོས་དེ་ག་རེ་བཞག་བཞག་ཡ་ཆོས་མི་འདུག་ཟེར་གོ། བསྒྲུབ་བྱ་ཡི་ཆོས་བཞག་ཡ་མེད་དེ་ག་རེ་ཟེར་ན་བདག་དེ་ལྟ་བུ་མེད་དོ་ཟེར་བཀོད་པ་ཡིན་ན་ནི་བསྒྲུབ་བྱ་ཡི་ཆོས་གྲུབ་དུས་སྐབས་ལ་རྗེས་ཁྱབ་གྲུབ་དུས་སྐབས་ལ་བསྒྲུབ་བྱ་གྲུབ་འགྲོ་གི་རེད། དེ་མ་ཡིན་པ་ཇི་ལྟར་ནི་མེད་དེ་ཟེར་ལབ་ན་སྒྲ་དོན་ཡི་དེ་དུ་གྲུབ་ཡ་ག་ཡ་མི་འདུག་སྒྲ་དོན་གང་མེད་པ་མ་རེད། ཡོད་པ་རེད། དེ་ཉིད་དེ་བྱེད་ཀྱི་ནི་ཚོགས་རྒྱུ་གང་ལ་མ་ལྟོས་པར་རང་རྐྱ་བའི་བདག་གང་རང་ཆོས་ཅན་དུ་བཟུང་བྱས་ནས་མེད་ངེས་སྒྲུབ་དགོས་རེད་དེ། རྟགས་ནི་ཆོས་ཅན་དེ་དུ་མ་གྲུབ་པའི་ངེས་པ་ཡོད་མ་རེད། དེ་སྐྱོན་ཡོད་མ་རེད། ཕུང་པོ་དང་གཅིག་དང་རང་བཞིན་གཅིག་ཏུ་ཐ་དད་གང་དུ་ཡང་མེད་པ་དེ་ཆོས་ཅན་ཁོ་རང་དེ་རེད་དེ་ཡོད་རེད། དེ་ཡིན་ཙང་ཆོས་དང་ཆོས་ཅན་གྱི་ཚོགས་པ་ཁོ་རང་རང་ཚད་མས་གྲུབ་པ་ཙམ་གྱིས་འགྲིག་གི་རེད། མེ་མེད་མཚན་མོ་འཇའ་ཚོན་དུ་བ་མེད་དེ་མེ་མེད་པའི་ཕྱིར་ཟེར་ན། མེ་མེད་མཚན་མོའི་རྒྱ་མཚོའི་སྒྲ་དེ་ཆོས་ཅན་བཟུང་ཟེར་ནས་འགྲིག་གི་འདུག་དེ་གཉིས་ཀ་ནི་རེད་དེ་ཡོད་རེད། མེ་མེད་པ་རེད། དུ་བ་མེད་པ་རེད་བ། སྒྲ་དོན་དེ། རེད་དེ་དེ་ཆོས་ཅན་དུ་མ་བཟུང་བ་བྱས་ནས་ཡོད་ཀྱི་མི་བྱེད། མེ་མེད་མཚན་མོའི་རྒྱ་མཚོ་ཁོ་རང་ཆོས་ཅན་དུ་བཟུང་དགོས་འདུག་བ་ཟེར། ད་ལྟ་དེ་ཡང་སྒྲ་ཡི་བདག་གི་སྒྲ་དོན་ཆོས་ཅན་དུ་བཟུང་དགོས་མ་རེད་ཟེར། སྐྱོན་གསུམ་ཡིན་ན་བཞི་ཡིན་ན་དེ་བརྗོད་འདུག་བ། ལྡོག་ཁྱབ་གྲུབ་པ་ལ་གནོད་ཐུབ་ཀྱི་མེད་པ་ཡིན་ན། ཨ་ནི། ཆོས་ཅན་གཞི་མ་གྲུབ་ནས་ཕྱོགས་ཆོས་གྲུབ་པ་ལ་གནོད་ཐུབ་ཀྱི་མ་རེད། ཁོ་གཉིས་གཅིག་པ་རེད། གཅིག་པ་གཅིག་རྐྱང་རེད། དེ་གསུངས་འདུག་ད། ཡིད་ཆེས་གྲགས་པས་རབ་བསྟན་ལའོ་ཟེར་ཏེ་ཆོས་ཅན་དེ་གཞི་གྲུབ་པ་ཆོས་ཅན་དུ་བཟུང་དགོས་མཁན་གྱི་སྒྲུབ་རྟགས་དེ་འདྲ་རེད་ཟེར་རེད། དེ་ཚོ་གྲངས་ལ་ཨ་ནི་ཆོས་ཅན་གཞི་གྲུབ་ཁྱབ་ཀྱི་རེད། ཆོས་ཅན་གཞི་མ་གྲུབ་ན་ཨ་ནི་དེ་གྲུབ་ཡ་ཡོད་མ་རེད། གཞི་མ་གྲུབ་པ་ཆོས་ཅན་དུ་བཟུང་བ་རེད། གཞི་མ་གྲུབ་པ་ཆོས་ཅན་དུ་བཟུང་བ་རེད་མ་རེད། སྒྲུབ་རྟགས་གཞན་དོན་སྒྲུབ་རྟགས་ཆགས་འགྲོ། དེ་ལྟར་གཞི་མ་གྲུབ་པ་ཆོས་ཅན་དུ་བཟུང་བའི་གཞན་དོན་སྒྲུབ་རྟགས་ཤིག་ཡོད་དགོས། དེ་ལྟར་ཐ་མ་གསལ་བྱེད་དེ། ཐ་མ་གསལ་བྱེད་གང་རང་ལ་དེ་ཡོད་དང་མ་ཡོད་ག་ཟེར་ཡ་མ་རེད། ཕལ་ཆེར་རྣམ་དབྱེ་བརྡ་སྤྲོད་ནང་གཅིག་ཡོད་མདོག་ཁ་མ་རེད། དེ་ཡོད་པ་དེ་ག་རེ་ཟེར་ན་རིགས་རྒྱུད་ཆེན་མོ་ནས་བཀོད་འདུག་རིགས་རྒྱུད་ཆེན་མོ་དེ་ད་ལྟ་དཔེ་ཆ་ལྟ་རྒྱུ་བྱུང་མ་སོང་། རིགས་རྒྱུད་ཆེན་མོ་དེ་དངོས་སུ་བཀོད་ཡོད་རེད། དེ་ལྟ་ཡང་ད་ཡིན་ཟེར་ཡིན་ན་མ་ཡིན་ཟེར་ནི་བཤད་ཡ་མི་འདུག་ཧ་མ་ལོང་དེ་ཟིན་ནི་ཟིན། རྟགས་དེ་དེ་འདྲ་བཀོད་མ་རེད། མི་དེ་ཚད་མས་མ་དམིགས་པའི་ཕྱིར་ཟེར་དེ་འདྲ་བཀོད་ཡ་ཡོད་མ་རེད། ཐ་མ་གསལ་བྱེད་ནང་ལ་གཉིས་གདམ་ཁ་བྱས་ནས་གཉིས་བཀོད་ཡོད་རེད། ཁོ་གདམ་ཁ་གཅིག་བཟོས་པ་རེད། གང་ཟག་ཆོས་ཅན་དུ་བཙུགས་ནས་བཀོད་ཡ་གཅིག་དང་། གང་ཟག་རང་རྐྱ་བ་ཆོས་ཅན་དུ་བཙུགས་ནས་གང་ཟག་བདག་མེད་པར་སྒྲུབ་ཚུལ་གཉིས་བཞག་འདུག་དེ་ལྟར་ད། བདེན་དོན་ཡིད་ཆེས་མི་སྲིད་ནང་བཞིན་བྱས་པ་ཡིན་ན། གང་ཟག་བདག་གང་རང་ཆོས་ཅན་དུ་མ་བཙུགས་ན་གང་ཟག་ཆོས་ཅན་དུ་བཙུགས་པ་ཡིན་ན། གང་ཟག་གི་བདག་རང་ལྡོག་ཁྱེར་ཐུབ་ཀྱི་མ་རེད་གསུངས་འདུག་དེ་ཡིན་ཙང་ཡིན་གཅིག་མིན་གཅིག་གང་ཟག་གི་བདག་ཆོས་ཅན་དུ་བཟུང་དགོས་རེད། གང་ཟག་བདག་ཆོས་ཅན་དུ་བཟུང་ཆོས་ཅན་དེ་ལ་ནི། བསྒྲུབ་བྱ་ཡི་ཆོས་དང་རྟགས་གཉིས་པོ་དེ། གང་ཟག་བདག་ལ་ཁྱབ་སྟེ་ཁྱད་ཆོས་དགོས། དེ་མེད་ན་ནི་བཀོད་ས་ར་དགོས། ས་མེད་པས་ཟེར་བཀོད་པ་ཡིན་ན། ཨ་ནི་སྒྲ་དོན་ཆོས་ཅན་དུ་བཟུང་སོང་ན། མེད་པ་དེ་འགྲོ་ཡ་མི་འདུག་གང་ཟག་གི་བདག་མེད་དེ་ཟེར་ལབ་པ་ཡིན་ན། ཁྱབ་པ་གྲུབ་སྟེ་ཀུན་ཏུ་བསྒྲུབ་བྱ་གྲུབ་དགོས་ཀྱི་འདུག་དེ་གི་འགྲིག་གི་མི་འདུག་ཨོ་དེ་གསུངས་པ་རེད་བ། བདེན་དོན་ཡིད་ཆེས་མི་སྲིད་ན་རྟགས་གསལ་ཁ་སང་ལ་ཅི་གནོད་པ་གཏོང་འདུག་བ། ཨོ། དེ་རྟགས་ཆོས་ཅན་འགྲོ་ཡོད་རེད། ཁོ་ནི་འགྲོ་ཡོད། རྟགས་ཁོ་ཚད་མས་རྟོགས་ཡོད་རེད། ཁོ་ཚད་མས་རྟོགས་ཡོད་རེད། ཁོ་ཚད་མས་རྟོགས་ཡོད་རེད། ད་རང་བཞིན་གྱིས་མེད་དེ་ཟེར་ཏེ་ང་ཚོ་ཐལ་འགྱུར་བའི་ལུགས་ཀྱི་རང་བཞིན་གྱིས་གྲུབ་མ་གྲུབ་ཟེར་ཏེ་དེ་སྐད་ཆ་དེ་ཨ་ཡི་ད་ལྟ་དེ་ཕུང་པོའི་རང་བཞིན་དེ་མེད་དེ་ཟེར་ཏེ། དེ་བསམ་བློ་ཡིན་གྱི་མ་རེད། ཕུང་པོའི་ངོ་བོ་མེད་དེ་ཟེར་བ། ཕུང་པོའི་ངོ་བོ་ལ་མེད་དེ་ཟེར་བ། ཕུང་པོའི་རང་བཞིན་མེད་དེ་ཟེར་ཏེ། བསམ་བློ་གཙོ་བོ་དེ། ཕུང་པོ་གང་རང་ཡིན་པ་ལ་བསམ་བཏང་། རང་བཞིན་ཟེར་ཏེ་རང་བཞིན་གྲུབ་མ་གྲུབ་དེ་བསམ་བཏང་། ད་ལྟ། འོ་དེ་བྱས་ཙང་དེ་ལ་བསམ་བློ་གཏོང་བ་མ་རེད། ད་ལྟ་དེ། གང་ཟག་རང་དབང་ཆོས་ཅན། ཕུང་པོའི་རང་བཞིན་མེད་དེ་ཟེར་ཏེ། ཡོད་ན་རང་བཞིན་གྲུབ་པའི་ཁྱབ་ཟེར་ཏེ་རང་བཞིན་དེ་མ་རེད། ཕུང་པོའི་ངོ་བོ་ལ་མེད་དེ་ཕུང་པོ་མ་ཡིན་ཏེ་ཟེར་གོ། འོ་དེ་ཟེར་གོ། དེ་བསམ་བློ་གཏོང་གི་ནས་ནི། རྫས་གཅིག་དང་རྫས་ཐ་དད་གང་དུ་ཡང་མེད། རང་བཞིན་གཅིག་དང་ཐ་དད་གང་དུ་ཡང་མེད་པའི་ཕྱིར་ཟེར་ཏེ། ཕུང་པོ་ཡོད་ན་ནི་ཕུང་པོ་དང་ངོ་བོ་གཅིག་ཏུ་ཡོད་དགོས། ཡོད་ན་ཐ་དད་དུ་ཡོད་དགོས་པར་ཁོ་ནི་གང་ཡང་མི་འདུག་ཟེར། འོ་དེ་རྟགས་དེ་བཀོད་གོ། རྟགས་དེ་བཀོད་དེ། དེ་རང་བཞིན་མེད་དེ་ཟེར་དུས་གོ་རྒྱུ་ཅི་རེད་དེ་ཡིན། རང་བཞིན་མེད་དེ་རྐྱང་རྐྱང་བཀོད་པ་ཡིན་ན་འགྲིག་མ་རེད། ཕུང་པོའི་ངོ་བོ་མེད་དེ་ཟེར། ཕུང་པོ་མ་ཡིན་ཏེ་ཟེར་བཀོད་པ་བཟོ་འདྲ་འདྲ་ཅིག་རེད། ཁོ་ག་རེ་ཟེར་ན། བདག་ཏུ་གྲུབ་པ་གཞན་དེ་སྐད་དེ་ཕུང་པོའི་སྟེང་དུ་བདག་ཅིག་ཁས་ལེན་དགོས་རེད་མ་གཏོགས་དེ་མ་གཏོགས་གཞན་མ་ཡོད་མ་རེད། རང་བཞིན་ཆོས་ཅན་དུ་སོང་ཙང་ནི་མེད། ཨ་ནི་མེད་པ་དེ་ཁོ་རང་རང་རྩོད་གཞིའི་སྟེང་དུ་གྲུབ་དགོས་རེད། དེ་ནི་རྩོད་གཞི་ལ་སྒྲ་དོན་ཆོས་ཅན་དུ་བཟུང་ས་མེད་པ་ཡིན་ཙང་གང་ཟག་བདག་ཁོ་རང་རང་ཆོས་ཅན་དུ་བཟུང་། དེ་ཡི་ཆོས་ཅན་ཚད་མས་གྲུབ་པའི་གཞི་མ་ཡིན་པའི་ཕྱིར་ཟེར་རོ། ད་ཐ་མ་སུ་ཅིག་བྱས་ན་དེ་འདྲ་རེད་བ། ད་མཁས་པའི་ཁྲིད་ཅིག་བྱས་ན་མ་ཡིན་ས། བདེན་དོན་ཡིད་ཆེས་མི་སྲིད་བྱས་ན་མ་ཡིན་ཤེས་རེད་བ། ད་ང་ཚོ་རང་ལུགས་བྱས་ན་ཐ་མ་སུ་ཅིག་ནང་བཞིན་བཟུང་དགོས་ཤེས་རེད་བ། དེ་གལ་སྲིད་དེ་མི་དགོས་ན། གཙོ་བོ་ཆོས་ཅན་ཟེར་དུས་སྐབས་ལ་གཙོ་བོ་སྒྲ་དོན་ཆོས་ཅན་དུ་རྩ་ནས་བཟུང་མི་དགོས་ཏེ། གཙོ་བོ་ཁོ་རང་ཆོས་ཅན་བྱས་ན་འགྲིག་གོ། བཀག་དགོས་ཡ་དེ་གཙོ་བོ་ཁོ་རང་རང་ངོ་བོ་རང་ལྡོག་ནས་བཀག་དགོས་པ། དེ་བཀག་དགོས་ཡ་དེ་ག་རེ་ཟེར་ན་སྒྲ་དོན་གཙོ་བོ་སྣང་བ་ཉིད་ལ་ཞེན་པ་ཡིན་ཟེར་ཏེ། ཁོ་ཆོས་ཅན་ཚད་མས་གྲུབ་པའི་གཞི།